ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་བའི་སྐོར་ལ་སྔོན་བརྡ་ཁ་གསལ་ཞིག་གནང་ཡོད་པ་རེད། དོས་སྐྱེལ་རླངས་འཁོར་གཉིས་ཙམ་གྱི་ཤོང་ཚད་ཀྱི་གསང་མྱུལ་གྱི་འཕྲུལ་ཆས་འཁྱེར་བའི་གླེན་རྟགས་ཅན་གྱི་ལྒང་བུ་ཞིག་ང་ཚོ་ཨ་མི་རི་ཀའི་བར་སྣང་གི་ཐོག་ལ་འཕུར་འགྲུལ་བྱས་པའི་རྐྱེན་གྱིས་ཕན་ཚུན་གྲོས་མོལ་བྱེད་རྒྱུའི་ཆ་རྐྱེན་ཚང་མ་ལ་འགྱུར་བ་ཕྱིན་པ་རེད། ཡིན་ན་ཡང་རིང་མིན་ཡུལ་གཉིས་ཀྱི་བར་འབྲེལ་བ་དེ་ལྷོད་ཡངས་སུ་འགྲོ་གི་རེད་བསམ་གྱི་འདུག་དེ་ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་ལྐུགས་རྟགས་ཅན་གྱི་ལྒང་བུ་ཞེས་གསུངས་པ་དེ་ནི་འདི་ལོ་ཕྱི་ཟླ་2པའི་ནང་ལ་རྒྱ་ནག་གི་གསང་མྱུལ་ལྒང་བུ་ཞིག་ཨ་མི་རི་ཀའི་མངའ་ཁོངས་བར་སྣང་གི་ཐོག་ལ་འཕུར་འགྲུལ་བྱས་པའི་དོན་རྐྱེན་འདི་ལ། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་ཁྲོད་དུ་ངོ་རྒོལ་གྱི་འུར་སྒྲོག་ཆེན་པོ་ཞིག་བྱུང་རྐྱེན་གྱིས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚམས་གཟིགས་དུ་ཕེབས་འཆར་ཡོད་པ་དེ་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། It's a violation of our sovereignty. དོན་རྐྱེན་འདི་ནི་ཨ་མི་རི་ཀའི་རྒྱལ་སྲིད་མངའ་དབང་གི་ཐོག་ལ་རྩིས་མེད་མཆོང་བརྒལ་རེད། འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་ལ་རྩིས་མེད་མཆོང་བརྒལ་ཞིག་ཀྱང་རེད། འོན་ཀྱང་ཉེ་ཆར་གྲོང་ཁྱེར་ཝི་ཡེ་ནའི་ནང་ལ་ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་སཱ་ལི་ཝན་གྱིས་རྒྱ་ནག་གི་ཕྱི་འབྲེལ་མི་སྣ་ཝང་དབྱི་དང་ལྷན་འཛོམས་ཤིག་གནང་བའི་རྗེས་སུ། ཨ་མི་རི་ཀས་ལྒང་བུ་གི་དོན་རྐྱེན་འདིའི་ཕྱི་རོལ་དུ་མདུན་སྐྱོད་བྱེད་རྒྱུའི་རྣམ་པ་ཞིག་བཏོན་ཡོད་པ་རེད། དེའི་རྗེས་སུ་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་ཚོང་དོན་དྲུང་ཆེ་ཇི་ན་རའི་མོན་དོ་དང་རྒྱ་ནག་གི་ཚོང་དོན་མི་སྣ་ཝང་ཝེན་ཏའོ་རྣམ་གཉིས་མཇལ་འཕྲད་ཐེ་བའི་ཕྱོགས་གཉིས་ཀྱི་དབར་ལ་འབྲེལ་གཏུག་རིམ་པ་ཞིག་ཀྱང་བྱུང་བཞིན་པ་རེད། To have these channels open. བརྒྱུད་ལམ་འདི་ཚོ་སྒོ་ཕྱེ་རྒྱུ་འདི་ནི་རྒྱ་ནག་དང་མཉམ་དུ་ང་ཚོའི་འཐབ་ཇུས་ཀྱི་གཞི་རྩའི་ཆ་རྐྱེན་ཞིག་རེད། དེང་སྐབས་འགྲན་བསྡུར་དང་མཉམ་འབྲེལ་དེ་གཉིས་སྤྱི་སྙོམས་བྱ་རྒྱུའི་ཟུང་འབྲེལ་གྱི་འཐབ་ཇུས་ཤིག་འཛིན་དགོས་པ་རེད། སྐུ་ཞབས་ཡོན་སན་གྱིས་གསུངས་དོན་བྱས་ན། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་སྟོབས་ཆེན་རྒྱལ་ཁབ་ཀྱི་འགྲན་བསྡུར་བྱེད་པ་དང་དུས་མཉམ་དུ། གནམ་གཤིས་འགྱུར་ལྡོག་དང་ཁྲིམས་འགལ། མྱོས་རྫས་ནག་ཚོང་སོགས་ཀྱི་གནད་དོན་ཁག་གི་ནང་ལ་ཕན་ཚུན་མཉམ་འབྲེལ་ཇེ་ཆེར་གཏོང་ཐབས་སུ་འབད་བརྩོན་བྱེད་བཞིན་པ་དེ་དག་ལས་གལ་འགངས་ཆེ་བར། ཨ་མི་རི་ཀས་ཡུཀ་རེན་གྱི་དམག་འཁྲུག་འདིའི་ནང་ལ་རྒྱ་ནག་གིས་མཐུན་འགྱུར་གྱི་ཤུགས་རྐྱེན་ཞིག་བྱེད་རྒྱུར་རེ་འདུན་བྱེད་ཀྱི་ཡོད་པ་རེད། དེའི་བར་ན་རྒྱ་ནག་གིས་ཀྱང་ཨ་མི་རི་ཀས་རྒྱ་ནག་གི་འཕྲུལ་རིག་ཚོང་ཟོག་གི་ཐོག་ལ་དམ་དྲག་ཐེབས་པའི་རྒྱ་ནག་རང་ཉིད་ཀྱི་རྩ་ཆེར་འཛིན་པའི་གནད་དོན་ཁག་གི་ནང་ལ་ཁེ་ཕན་ཐོབ་ཐབས་ཀྱང་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་ཆ་རྐྱེན་དུ་འགྱུར་སྲིད་པའི་གནས་ཚུལ་གལ་ཆེན་གཅིག་ནི། འདི་ལོ་ཕྱི་ཟླ་11པའི་ནང་ལ་ཨ་མི་རི་ཀས་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ། ཨེ་པེག་འམ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱི་དབུ་ཁྲིད་རྣམ་པའི་ཚོགས་འདུ་གཙོ་སྐྱོང་གནང་གི་ཡོད་པ་དེ་ཡིན་པ་རེད། For Xi Jinping, who feels as if he is one of the founders ཞི་ཅིན་ཕིན་གྱིས་རང་ཉིད་ཨེ་པེག་ཡུལ་ཁག་མཐུན་ཚོགས་དེ་དབུ་བརྙེས་མཁན་གྲས་ཤིག་ཡིན་བསམ་གྱི་ཡོད་ཙང་ཚོགས་འདུ་འདིའི་ནང་ལ་ཡོང་འདོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གལ་སྲིད་ཚོགས་འདུ་འདིའི་ནང་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་མེད་པར་ཞི་ཅིན་ཕིན་གཅིག་པུ་ཡོང་པ་ཡིན་ན་སྲིད་འཛིན་ཇོ་བྷའི་ཌེན་ལ་རྒྱལ་ཁ་ཆེན་པོ་ཞིག་ཆགས་ཀྱི་རེད། The cap of the Biden administration. གལ་སྲིད་འདི་ལོའི་ལོ་མཇུག་ཏུ་ཨེ་པེག་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་མཉམ་ཞུགས་བྱས་ཚེ། སྲིད་འཛིན་ཇོ་བྷའི་ཌེན་དང་མཉམ་དུ་ལོགས་སུ་མཇལ་འཛོམས་ཤིག་བྱ་རྒྱུའི་གོ་སྐབས་ཡོང་སྲིད་པ་དང་། སྔ་ལོའི་ཕྱི་ཟླ་11པའི་ནང་ལ་གྲོང་ཁྱེར་སྦར་ལིན་གྱི་ནང་ལ་G20འབྱོར་ལྡན་རྒྱལ་ཁབ་20ཚོགས་འདུ་འདི་ནས་བཟུང་སྲིད་འཛིན་རྣམ་གཉིས་གདོང་ཐུག་མཇལ་འཕྲད་ཐེངས་གཉིས་པ་ཞིག་བྱེད་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།